ཨ་ནི་ཤི་བའི་རྗེས་ལ་ཡང་ཅིག་ཕྱག་མཆོད་འབུལ་བྱས་ནས་ཅིག་ང་ཚོ་བདུན་ཚིགས་ཟིན་ཡག་སོགས་རོ་ཅིག་ཨ་ནི་ཞག་པོ་40་ཕྱིན་པའི་མཚམས་ཡང་ཅིག་བྱས་ཡག་རོ་ཅིག་ཨ་ནི་ལོ་ཚིགས་ཀྱི་མཆོད་པ་བྱས་ཡག་སོགས་རོ་དེ་འདྲས་མི་འགྲུབ་ནའི་ཡག་པོ་ཞེ་དྲག་རེད། ཡང་འཇིག་རྟེན་ཆོས་བརྒྱད་བྱས་ནས་མི་གཅིག་ཡིན་ད་ཉམས་མི་ཚང་དྲག་གར་ཕྱིན་པ་ཡིན་ན། དེའི་མི་ཚང་མི་ངོ་རུ་གཅིག་འདས་པའི་འདས་མཆོད་བྱས་པའི་ཁ་ཐུག་ལ་ཡང་གཅིག་རྒྱུ་ངོམ་བྱས་ནས་རྒྱས་སྤྲོས་བྱས་སོ་རེད་འདྲ། ཆོས་ངོ་མ་དེ་མ་ཤེས། ང་ཚོ་ད་མང་པོ་ཞིག་འདུག་བ། ཆོས་ངོ་ཐོག་དེ་མ་ཤེས་པ་བྱས། ད་ཅིག་འཇིག་རྟེན་ཆོས་བརྒྱད་སྒང་ལ་ཕྱིན་བྱས། ད་དེ་བྱས་པ་ལས་མ་བྱས་པ་ཕལ་ཆེར་ཡག་གི་རེད། ཆོས་ཁྱོན་ཡོད་མ་རེད། ག་ཡིན་ན་ངས་འདི་གོ་སོ་ག་ཡིན་ན་ཅིག་བོད་ནང་འདི་བ་ལས་ཡིན་ན་ད་བྱས་ནི། ཅིག་འདས་མཆོད་བྱེད་པའི་ཁ་ཐུག་ལ་ཨ་ནི། ཅིག་སྔོན་ལ་མཆོད་འབུལ་འདྲ་ཞིག་ཡོད་འགྲོ་དེ། དེའི་གཞུག་དེ་ཨ་ནི་དཔེ་མྱ་ངན་སངས་པའི་ཁུལ་བྱས་ནས་ཐུགས་སྤྲོ་བཏང་བྱས། ཨ་ནི་སེམས་ཅན་གསོད་ཡག་སོགས་རོ། ཐུགས་སྤྲོ་བཏང་ནས་རྒྱས་སྤྲོས་ཞིབ་འདྲ་བྱེད་དགོས་རེད། ན་དེ་ལྟར་ཐབས་སྡུག་ཤར་རོ། ས་དེ་འདྲ་ཡིན་དེ་ནི་ཁྱོན་ནས་བྱེད་རྒྱུ་མ་རེད། ཁོ་རང་ང་ཚོ་བོད་པའི་ཅིག་བྱེད་སྟངས་མང་པོ་ཅིག་མིང་འདི་ཆོས་ཁྱེར་མ་གཏོགས་དོན་དག་སྡིག་པ་གསོག་མཁན་མང་པོ་འདུག་ག་གཟབ་གཟབ་བྱས་ན་མ་གཏོགས་ཡག་པོ་ཡོད་མ་རེད། ཨོ་དེ་ཅི་རེད།